གལ་སྲིད་ཁྱེད་རང་མི་གཅིག་ལ་ཡ་དགའ་པོ་ཡོད་ན། དེ་ངེས་པར་དུ་གཟིགས་རོགས། དགའ་རོགས་ཀྱི་འབྲེལ་བ་ག་འདྲས་ཤིག་ཡིན་པ་ཡིན་ནའི་ལས། སྔ་ཕྱི་མ་གཏོགས་ལོ་ཁ་ཤས་རྗེས་ལ་ཡ་ཉོབ་སྣང་སྐྱེ་ཡོང་གི་རེད། ཁྱེད་རང་ལ་དྲང་པོ་བཤད་པ་ཡིན་ན། བརྩེ་དུང་ཟེར་ཡག་དེ་ཚོར་སྣང་གཅིག་པོ་མ་རེད། དེ་ནི་ཉི་མ་རྟག་པར་སོ་སོའི་ལུས་ངག་ཡིད་གསུམ་གྱི་ཐོག་ནས་ཕན་ཚུན་དགའ་བ་དང་བརྩེ་བ་བྱེད་རྒྱུའི་ཆོད་སེམས་ཡོད་པ་དེ་རེད། དོན་ངོ་མ་ཡ། དུས་ཚོད་དང་གནས་སྟངས་མང་པོ་དེ་ཡོང་ཡག་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན། ཉི་མ་རྟག་པར་གད་མོ་བགད་ཡག་དང་སྐྱིད་པོ་ཡོང་གི་མ་རེད། དེ་འདྲས་བྱས། མཚར་སྣང་དང་སྐྱིད་པོའི་བྱ་བ་རྣམས་མཚམས་ཆད་པའི་སྐབས། མི་མང་པོས་སོ་སོའི་དགའ་རོགས་ཀྱི་འབྲེལ་བ་གཅོད་པ་དང་། ཡང་དགའ་རོགས་གཞན་དག་འཚོལ་ག་འགྲོ་གི་རེད། གང་ཡིན་ཟེར་ན། ཁོ་ཚོས་སྐྱིད་སྣང་དང་མཚར་སྣང་ཅན་གྱི་འཚོ་བ་དེ་བརླག་ཟིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ནའི་ལས། དོན་ངོ་མ་ཡ། དེ་དེ་འདྲས་མ་རེད། གལ་སྲིད་ཁྱེད་རང་ལ་ཡ་མི་ཞིག་གིས་ག་དུས་ཡིན་པ་ཡིན་ནའི་ལས། ཆ་རྐྱེན་གང་ཡང་མེད་པར་དགའ་བ་བྱེད་དགོས་ཀྱི་ཡོད་ན། ཁྱེད་རང་ལ་ཡིན་པ་ཡིན་ནའི་ལས། འདི་འདྲས་བྱེད་དགོས་པའི་གཅིག་མཚུངས་ཀྱི་ལས་འགན་ཡོད་རེད། བརྩེ་དུང་ཟེར་ཡག་དེ། གློག་བརྙན་ནང་བསྟན་པ་ནང་བཞིན་གཅིག་པ་མ་རེད། འདི་མི་ཚེ་དངོས་ཀྱི་དོན་དག་རེད། གལ་སྲིད་ཁྱེད་རང་མི་ཞིག་ལ་ཡ་དངོས་འབྲེལ་དགའ་པོ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཁྱེད་རང་གི་ཚོན་མདོག་ཡག་ཤོས་དེ་ཧ་གོ་ཡག་དང་། ཁྱེད་རང་ཁ་ལག་ག་རེའི་རིགས་ལ་ཡ་དགའ་པོ་ཡོད་མེད་དོ་སྣང་ཡོད་མཁན་གྱི་མི་དེ་ཡ་བརྩེ་དུང་དང་དགའ་པོ་བྱེད་དགོས་རེད། ད་དུང་ཁྱེད་རང་གི་རང་བཞིན་དང་ཁྱེད་རང་གི་བྱེད་སྟངས་ག་འདྲས་སེ་ཡོད་པ་དེ་ཡ་དགའ་པོ་བྱེད་མཁན་དེ་ཡ་ཁྱེད་རང་གིས་དགའ་པོ་གནང་དགོས་རེད། དེ་ཙམ་མ་ཟད། ཁྱེད་རང་ག་འདྲས་སེ་ཡོད་པ་དེ་ཡ་རང་འཇགས་བཞག་པའི་ཐོག་ནས་བློས་གཏོང་བྱེད་མཁན་གྱི་མི་དེ་ཡ་ཁྱེད་རང་གིས་ནམ་ཡང་དགའ་པོ་གནང་དགོས་རེད། ད་དུང་། ཁྱེད་རང་རང་ཉིད་ལ་ཡ་འགྱུར་བ་གཏོང་བར་ནམ་ཡང་སྐུལ་མ་མ་བྱེད་མཁན་གྱི་མི་དེ་ཡ་ཁྱེད་རང་གིས་བློ་གཅིག་སེམས་གཅིག་གིས་དགའ་པོ་གནང་དགོས་རེད། ད་དུང་། ཁྱེད་རང་གི་སྐྱོན་དང་ནོར་འཁྲུལ་དེ་ཚོ་ཡིན་པ་ཡིན་ནའི་ལས། དགའ་པོ་བྱེད་མཁན་གྱི་མི་དེ་ཡ་བརྩེ་དུང་བཅང་དགོས་རེད། ཁྱེད་རང་ཁོ་རང་ལ་ཡ་འཚམ་ཤོས་དང་ཁྱེད་རང་ག་འདྲ་ཞིག་ཡོད་པ། ད་ག་ནང་བཞིན་ཁྱེད་རང་ནི་ཁོ་རང་གི་དགའ་རོགས་གཅིག་པུ་ཡིན་བསམ་མཁན་གྱི་མི་དེ་ཡ། ཁྱེད་རང་གིས་བློ་གཅིག་སེམས་གཅིག་གིས་དགའ་པོ་གནང་དགོས་རེད། གལ་སྲིད་ཁྱེད་རང་མི་གཅིག་ལ་དགའ་གི་ཡོད་ན། ཁྱེད་རང་ལ་དགའ་གི་བཤད་པ་ལས། ཁྱེད་རང་ཁོང་ལ་དགའ་གི་ཡོད་པ་དེ་མཚོན་པ་བྱེད་ཐུབ་པ་བྱེད་དགོས་རེད། ཁྱེད་རང་གིས་ནམ་ཡང་ཡིད་ཆེས་བྱེད་དགོས་རེད། དངོས་འབྲེལ་གྱི་བརྩེ་དུང་ཟེར་ཡག་དེ་ཁྱེད་རང་གི་སེམས་ནང་གི་ཚོར་སྣང་དེ་གཅིག་པོ་མ་རེད། དོན་ངོ་མ་ཡ། དངོས་འབྲེལ་གྱི་བརྩེ་དུང་ཟེར་ཡག་དེ། ཁྱེད་རང་ཁོང་ལ་ཡ་བརྩེ་བ་དང་དགའ་པོ་ཡོད་པ་དེ་སྟོན་ཐུབ་བྱེད་ཡག་དེ་རེད།